ད་ཁ་སང་ང་ཚོ་མཆོད་བརྗོད་ལས་ར། ཁ་སང་ང་ཚོ་མཆོད་བརྗོད་གྲུབ་མཐའ་ཁ་ཅིག་མཆོད་བརྗོད་འདི་ར། ཡིན་པ། མཆོད་བརྗོད་འདི་འདི་ཚར་བ་བྱས། མཆོད་བརྗོད་འདི་ཚར་ཚར་ར། ད་ང་ཚོ་ལས་ག་རེ། ད་གྲུབ་མཐའ་སྦྱང་དགོས་པའི་གལ་གནད་དེ། ད་གལ་གནད། ཁྱེད་ཚོ་གྲུབ་མཐའ་སྦྱང་དགོས་པའི་གི་གལ་གནད་ཆེ་ཆུང་ག་ཚོད་ཡོད་མེད། དེའི་སྐོར་ལ་སླེབས་ཡོད་རེད་ཞུ་ཡ་ཡིན། ད་དང་པོ་དེ་འདིར་དང་། གང་ཞིག་རྟོགས་ན་ཕྱི་དང་ནང་གི་བསྟན་པའི་ཁྱད་པར་ཀུན་རྟོགས་ཤིང་། རབ་འབྱམས་མཁས་པའི་འདུན་ས་དག་ཏུ་སྨྲ་བའི་བརྟུལ་ཞུགས་འཛིན། དེ་ཚིག་འདི་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ངས་ཅིག་ལྟ་སུ་བྱེད་པ། ཚིག་འདི་ཏོག་ཙམ་ཁྱད་མཚར་རེ་ཞིག་འདུག་ཅིག་བརྗོད་མ་བདེ་བ་རེ་ཞིག་འདུག་ར། ངས་ཅིག་ལྟ་སུ་བྱེད་པ། གྲུབ་མཐའ་ཁོ་རང་དཔེ་ཆ་ལ་ལྟ་གི་ལྟ་གི་བྱེད་པ། ང་དཔེ་ཆ་འཁྱེར་བསྡད་ཡོད། ཨོ་ཁེ། ཏོག་ཙམ། རབ་འབྱམས་མཁས་པའི་འདུན་ས་དག་ཏུ་སྨྲ་བའི་བརྟུལ་ཞུགས། མཁས་པ། རབ་འབྱམས་མཁས་པའི་འདུན་ས་དག་ཏུ་སྨྲ་བའི་མཆོག་གི། བྱས་ཙང་། འདི་སྨྲ་བའི་མཆོག་གི་བརྟུལ་ཞུགས་འཛིན་ཟེར་ད། བྱས་ཅིག་ཆད་དེ་ཞིག་ག་རེ་ཡིན་ན་བསམ་དེ་རེད་ད། སྨྲ་བའི་མཆོག་གི་བརྟུལ་ཞུགས་འཛིན། འོ་ད་འདི་རེད་ཤག་སྨྲ་བའི་མཆོག་གི། ཡ་ད་འདི་ནོར་འདུག་ཨོ་ཡ། ངོ་མཚར་བ་དན། ངོ་མཚར་གྲགས་པའི་བ་དན་རེད་ཤག་དཀར་པོ་གཟུར་གནས་སྐྱེ་བོའི་མགྲིན་བཅད་པ། རང་གཞན་གྲུབ་མཐའི་དེ་ཉིད་འབྱེད་ལ་མཁས་པ་སུ་བརྩོན་པ་དོར། འོ་ད་འདི་རེད་ཤག་ཏག་ཏག་རེད་ཤག་ད་འདིར་གང་ཞིག་རྟོགས་ན་ཕྱི་དང་ནང་གི་བསྟན་པའི་ཁྱད་པར་ཀུན་མཐོང་ཞིང་། རབ་འབྱམས་མཁས་པའི་འདུན་ས་དག་ཏུ་སྨྲ་བའི་མཆོག་གི་བརྟུལ་ཞུགས་འཛིན། ངོ་མཚར་གྲགས་པའི་བ་དན་དཀར་པོ་གཟུར་གནས་སྐྱེ་བོའི་མགྲིན་བཅད་པ། རང་གཞན་གྲུབ་མཐའི་དེ་ཉིད་འབྱེད་ལ་མཁས་པ་སུ་ཞིག་བརྩོན་པ་དོར་ཟེར། གྲུབ་མཐའ་སྦྱང་དགོས་པའི་གི་གལ་གནད་དེ་གསུངས། ད་གལ་ཆེ་ཆུང་། གྲུབ་མཐའ་སྦྱངས་པ་ཡིན་ན་གལ་གནད་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གྲུབ་མཐའ་ཟེར་དེ་ཤེས་པ་ཡིན་ན་ཟེར། གང་ཞིག་རྟོགས་ན་ཟེར་ཏོ། གང་ཞིག་ཟེར། གྲུབ་མཐའ་གང་ཞིག་ཟེར་དེ་སྤྱིར་བཏང་ནས་ཅི་ཅི་སུ་གང་ཅི་སྒྲ་དེ་ཟེར་ལབ་རེད་བ། ག་བ་ཡིན་ན་གོ་ཆོག་གི་ཡོད་རེད་དེ། ཡིན་ན་སྐབས་སུ་བབ་པ་གང་ཞིག་ཟེར་དེ་ག་བ་ལ་གོ་དགོས་རེད་ཟེར་ན་གྲུབ་མཐའ་རང་ལ་གོ་ཡ་བྱས། གྲུབ་མཐའ་དེ་ཤེས་པ་ཡིན་ན་ཕྱི་དང་ནང་གི་ཨ་ནི་བསྟན་པའི་ཁྱད་པར། ཕྱི་རོལ་པའི་གྲུབ་མཐའ་བའི་ལབ་ན་ག་འདྲ་ཅིག་ལབ་དགོས་རེད། ནང་པའི་གྲུབ་མཐའ་ལབ་ན་ག་འདྲ་ཅིག་ལབ་དགོས་རེད། ཕྱི་རོལ་པའི་བསྟན་པ་ལབ་ན་ག་འདྲ་ཅིག་ལབ་དགོས་རེད། ནང་པའི་བསྟན་པ་ཟེར་ན་ག་འདྲ་ཅིག་ལབ་རེད། འོ་འདི་གི་ཁྱད་པར་དེ་མཐོང་གི་རེད། ཁྱད་པར་ཀུན་མཐོང་ཞིང་། རབ་འབྱམས་མཁས་པའི་འདུན་ས་དག་ཏུ། གྲུབ་མཐའ་ཤེས་པ་ཡིན་ན་ཕྱི་རོལ་པའི་གྲུབ་མཐའ་དང་ནང་པའི་གྲུབ་མཐའ་ཟེར་ཤེས་པ་ཡིན་ན། ཨ་ནི། རབ་འབྱམས་ཟེར་དེ་ད་མཐའ་ཡས་པ། སྤྱིར་བཏང་ནས་རབ་འབྱམས་ཟེར་བོད་སྐད་ཀྱི་ཚིག་དེ་རབ་འབྱམས་ཟེར་དེ་ལ། སྤྱིར་བཏང་རབ་འབྱམས་ཁོ་རང་གྲངས་ཀ་གི་མིང་ཅིག་རེད་ད། རབ་འབྱམས་ཟེར་དེ་གྲངས་ཀ་གི་མིང་། གྲངས་གནས་ཅིག་བརྩི་དགོས་ར། ང་རང་ཚོ་ནམ་རྒྱུན། ས་ཡ་བྱེ་བ་དེ་ད་དེ་འདྲས་མ་བརྩི་འོང་དུས་ཙམ་པ་ལ། བྱེ་བ་ཕྲག་བརྒྱ་གཅིག་ལ་ཡང་རབ་འབྱམས་གཅིག་ཟེར་ན་ང་ཚོ་ནམ་རྒྱུན་བརྩི་ཡས་ཅིག་ཡོད་ར་ད། འོ་དེ་འདྲས་ཅིག་བརྩི་ཡ་ཡོད་རེད། བྱས་ཙང་། བྱེ་བ་ཕྲག་བརྒྱ་གཅིག་འཇིག་རྟེན་བྱེ་བ་ཕྲག་བརྒྱ་གཅིག་ལ་རབ་འབྱམས་གཅིག་ཟེར་ཚིག་དེ་བེད་སྤྱོད་བཏང་ད། འཇིག་རྟེན་བྱེ་བ་ཕྲག་བརྒྱ་ཟེར། བྱས་ཙང་མངོན་པ་མཛོད་ཀྱི་ནང་ལོགས་ལ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཟེར་དེ་གསུང་གི་འདུག་བྱས་ཙང་། མཛོད་ཀྱི་ནང་ལོགས་ལ། གླིང་བཞི་པ་དང་ཉི་ཟླ་དང་རི་རབ་དང་ནི་འདོད་ལྷ་དང་ཚངས་པའི་འཇིག་རྟེན་སྟོང་ལ་ནི་སྟོང་གི་གཅིག་པུ་ཡིན་པར་བཤད། སྟོང་གཅིག་པུའི་འཇིག་རྟེན། དེ་ནས་སྟོང་གཉིས་པའི་འཇིག་རྟེན་ཁམས། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཟེར་ནས་གསུངས་ཡོང་དུས། འཛམ་གླིང་བྱེ་བ་ཕྲག་བརྒྱ་གཅིག་ལ་ནི་རབ་འབྱམས་ཟེར་ཅིག་གསུང་གི་འདུག་ཚིག་རབ་འབྱམས་ཟེར་ཏེ་ཚིག་བེད་སྤྱོད་བཏང་དུས་འདི་འདྲས་ཅིག་འདུག་ད་ཡིན་ན་ད་ལྟ་སྐབས་སུ་བབ་པ་རབ་འབྱམས་ཟེར་ཏེ་དཔེ་རྒྱ་ཆེན་པོ་མཐའ་ཡས་པ་ཟེར་ཏེ་གོ་ད་རབ་འབྱམས། མཁས་པའི་འདུན་ས་དག་ཏུ། གོང་དུ། ད་རབ་འབྱམས་མཁས་པ་མང་པོ་ཡོད་པའི་གི་མདུན་ལ་ཡ་ཟེར་བ་ད། རབ་འབྱམས་པའི་མཁས་པའི་གི་ཨ་ནི་འདུན་ས་ལ་ཡ། ཨ་ནི་སྨྲ་བའི་མཆོག་གི་བརྟུལ་ཞུགས་འཛིན། སྨྲ་བའི་མཆོག་གི་བརྟུལ་ཞུགས་འཛིན་ལབ་ཙམ་པ་ལ། ད་ལྟ་ང་ཚོ་བརྟུལ་ཞུགས་ཟེར་ཅིག་འདུག་བརྟུལ་ཞུགས་ཟེར་བོད་ཡིག་གི་ཚིག་ནི། བརྟུལ་བ་དང་ཞུགས་པ་ཟེར་དོན་དག་དེ་ག་རེ་རེད་ལབ་ན། ནམ་རྒྱུན་ང་རང་ཚོ་ཀུན་སྤྱོད་ངན་པ་འདི་གའི་དེ་མར་བརྟུལ་ཟེར་མེད་པ་བཟོ་བ་བརྟུལ་བ། དེ་འདྲའི་གི་མེད་པ་བཟོ་ཡས་ཀྱི་ཉམས་ལེན་ལ་ཞུགས་དེ་གའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་འདྲ་བོ་འདི་འདྲ་དང་། ཨ་ནི་ག་རེ་ཡིན་ན་ཉམས་ལེན་ལ་ཞུགས་དེ་གའི་དེ་ཚོ་ལ་བརྟུལ་ཞུགས་ཟེར་བ། ཡིན་ན་ད་ལྟ་སྨྲ་བའི་བརྟུལ་ཞུགས་ཟེར་ཏེ་སྨྲ་བ་མཆོག་གི་བརྟུལ་ཞུགས་ཟེར་ན་དོན་དག་གཅིག་པ་དེ་ག་རེ་ལབ་དགོས་ཟེར་ན། སྨྲ་བའི་བརྟུལ་ཞུགས་ལབ་ན་ག་རེ། མཁས་པ་དེ་ཚོ་གི་མདུན་ལ་ཡང་ག་རེ་སྐོར་ལ་བཤད་ན་ཡང་བཤད་རྒྱུ་ཡོད་དེ། སྨྲ་བའི་བརྟུལ་ཞུགས་འཛིན་པ་རེད་ཟེར་བ། ད་དེ་སྨྲ་བའི་བརྟུལ་ཞུགས་ཟེར་ན་ཁོ་མཁས་པ་ཆེན་པོ་ཆགས་ནས། འོ་ད་ཕྱི་རོལ་པའི་གྲུབ་མཐའི་སྐོར་ལ་བཤད་ན་བཤད་རྒྱུ་ཡོད་མཁན། ནང་པའི་གྲུབ་མཐའི་སྐོར་ལ་བཤད་ན་བཤད་རྒྱུ་ཡོད་མཁན་དེ་འདྲའི་མཁས་པ་ཆེན་པོ་ཆགས་ཀྱི་རེད། གྲུབ་མཐའ་ཟེར་ཤེས་པ་ཡིན་ན། གྲུབ་མཐའ་ཤེས་པ་ཡིན་ན་ཕྱི་ནང་གི་ཨ་ནི་གྲུབ་མཐའི་གི་ཁྱད་པར་དང་བསྟན་པའི་ཁྱད་པར་ཤེས་པ་མ་ཟད། མཁས་པ་རྣམས་ཀྱི་མདུན་ལ་ཡང་སྨྲ་བའི་བརྟུལ་ཞུགས་འཛིན་ཐུབ་རེད། སྨྲ་བའི་བརྟུལ་ཞུགས་ཟེར་ན་ག་རེ། མཁས་པ་གི་མདུན་ལ་ཡང་ག་རེའི་ཐོག་ལ་བཤད་ལབ་ན་ནང་པའི་སྐོར་བཤད་ལབ་ན་བཤད་རྒྱུ་ཡོད་མཁན། ཕྱི་རོལ་པའི་སྐོར་ལ་བཤད་ལབ་ན་བཤད་རྒྱུ་ཡོད་མཁན། འོ་དེ་འདྲ་ཅིག་ཆགས་འགྲོ་གི་རེད་ཟེར་བ་ད། རབ་འབྱམས་མཁས་པའི་འདུན་ས་དག་ཏུ། མཆོག་གི་བརྟུལ་ཞུགས་འཛིན་ཟེར་དུས་ད་འདི་རེད། ངོ་མཚར་གྲགས་པའི་བ་དན་དཀར་པོ་གཟུར་གནས་སྐྱེ་བོ་འདྲེན་བྱེད་པ། ད་ངོ་མཚར་གྲགས་པའི་བ་དན་དཀར་པོ་གཟུར་གནས་སྐྱེ་བོ། ད་གལ་སྲིད་ཁྱོད་རང་ཨ་ནི་སྨྲ་བའི་བརྟུལ་ཞུགས་འཛིན་མཁན་མཁས་པ་ཆེན་པོ་ཆགས་སོང་ན། ཨ་ནི་ཁྱོད་རང་གི་སྐད་གྲགས་དེ་ཟེར། ངོ་མཚར་བའི་སྐད་གྲགས་དེ། ངོ་མཚར་གྲགས་པ་ཟེར། གྲགས་པ་ཟེར་ན་སྐད་གྲགས་ཟེར་བ་ར། ཁྱོད་རང་གི་སྐད་གྲགས་དེ་བ་དན་དཀར་པོ་ལ་དཔེ་བཞག་བ་དན་ལབ་ན་ང་ཚོ་ནམ་རྒྱུན་དར་ལྕོག་ཅིག་ར། ནམ་རྒྱུན་གྲྭ་པ་ཚོ་གིས་འཁྱེར་བསྡད་ཡ་གི་དར་དེ་ནི་ལ་ཟེར་གྱི་ཡོད་ད། ང་ཚོ་དམག་རྒྱབ་ས་འགྲོ་དུས་དམག་རྒྱབ་དུས་ཙམ་པ་ལ་ནི་དར་ལྕོག་འཁྱེར་བསྡད་དེ་མི་མཐུན་ཕྱོགས་ལས་རྒྱལ་བའི་རྒྱལ་མཚན་ཟེར་གྱི་ར། ང་ཚོ་ནམ་རྒྱུན་རྒྱལ་མཚན་དང་བ་དན་ཟེར་ཡ་དེ་ནི་ཡོང་གི་འདུག་དམག་རྒྱབ་དུས་ཙམ་པ་ལ་ནི་དེ་དར་ལྕོག་འཁྱེར་འགྲོ་གི་འདུག་དེ་འདྲའི་ཡོང་བ་འདྲ་ཞིག་ད་ང་ཚོ་གྲྭ་པ་ཚོ་ལ་ཆོས་ཀྱི་ཐོག་ནས་བ་དན་ཟེར་ཡ་ཅིག་ཁོ་ཆོས་ཀྱི་ཐོག་ནས་ཡ་ཅིག་སྔོན་མ་ཆོས་ལུགས་སོ་སོ་གི་དར་ལྕོག་འདི་འདྲ་ཡོད་ས་ར། ད་འདི་འདྲའི་གི་བ་དན་གི་ཡང་ཁོ་མཚོན་དོན་མང་པོ་ཞེ་པོ་ཅིག་བཤད་ཡོད་ད། ད་ག་རེ་ཡིན་ན་མ་ཡིན་ན་དར་ཅིག་བ་དན་དཀར་པོ། གཟུར་གནས་བློ་གཟུ་བོར་གནས་མཁན་གྱི་མི་ཅིག་ཡིན་ན། ཨོ་ངའི་ཆོས་དེ་ཡག་པོ་རེད། ཁོས་གི་ཆོས་དེ་སྡུག་ཅག་རེད། འདི་འདྲའི་ཕྱོགས་རིས་མ་བྱེད་མཁན་གྱི་མི་ཨ་ནི་རྣམ་དཔྱོད་ཅན་ཅིག་ཡིན་པ་ཡིན་ན། ཁོ་ཚོས་གི་ཨ་ནི་ཁྱེད་རང་གི་སྐད་གྲགས་འདི་གནམ་ལ་ཡང་བགྲང་གི་རེད་ཟེར། གནམ་ལ་བགྲང་བ་ཟེར་ན་འདིར་བགྲང་ཟེར་དོ། བགྲང་ལབ་ན་ཡང་བཀྱག་པ་ཟེར་བ། ཁྱོད་རང་གི་སྐད་གྲགས་འདི་ནམ་མཁའ་ལ་ཡང་བཀྱག་གི་རེད་ཟེར་བ། ད་ཁྱོད་རང་བྱས་ཙང་ངོ་མཚར་གྲགས་པའི་བ་དན་དཀར་པོ། སུའི་སྐད་གྲགས་འདི་བཀྱག་གི་ལབ་ན་མི་ཚང་མས་བཀྱག་གི་མ་རེད། མི་དྲང་པོ་དྲང་བཞག་མཁས་པ་ཡོད་མཁན་རྣམ་དཔྱོད་ཡོད་མཁན་གྱི་གཟུར་གནས་ཀྱི་སྐྱེ་བོ་དེ་ཚོ་གིས་འདྲེན་གི་རེད། རང་གཞན་གྲུབ་མཐའ་དེ་ཉིད་འབྱེད་ལ། འདི་གོ་བརྡ་འཕྲོད་སོང་། ཚིག་འགྲེལ་དེ་འགྲིག་སོང་། ཁྱེད་རང་ཚོ་ཚིག་འགྲེལ་འགྲིག་སོང་། ཝེ་ཁྱེད་རང་ཚོ་ལ་ཞུ་གི་འདུག་ཨོ་ཀེ་ལགས། ད་འདི་བྱས། རང་གཞན་གྲུབ་མཐའ་དེ་ཉིད་འབྱེད་ལ། ཨ་ནི་རང་ག་རེ་ཟེར། རང་སྡེ། རང་ཟེར་དེ་རང་སྡེ་ཟེར་ན་ནང་པའི་གྲུབ་མཐའ་ཟེར་བ་རེད། གཞན་ཟེར་དེ་ཕྱི་རོལ་པའི་གྲུབ་མཐའ་ཟེར་བ་རེད། བྱས་ཙང་ཕྱི་ནང་གི་གྲུབ་མཐའི་གི་ཁྱད་པར་དབྱེ་བ་འབྱེད་ལ་ཡ་ཨ་ནི་མཁས་པ་ཆེན་པོ་ཆགས་ཀྱི་རེད། མཁས་པ་ཆེན་པོ་ཆགས། གྲུབ་མཐའ་ཟེར་སློབ་སྦྱོང་བྱེད་འདི་མཁས་པ་ཆེན་པོ་ཆགས་ཀྱི་རེད། བྱས་ཙང་འདི་འདྲའི་མཁས་པ་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ཙང་། མཁས་པ་སུ་ཞིག་གིས་ཨ་ནི་གྲུབ་མཐའ་སློབ་སྦྱོང་བྱེད་ཡ་ལ་ཡང་བརྩོན་འགྲུས་དོར་དགོས་མེད། མཁས་པ་སུ་འདྲ་ཅིག་རྣམ་དཔྱོད་ཡོད་མཁན་གྱི་མི་ཅིག་ཡིན་པ་ཡིན་ན་གྲུབ་མཐའ་སློབ་སྦྱོང་བྱེད་ཡ་དེ་སུས་གཡུག་གི་རེད། གཡུག་གི་མ་རེད་བ། དོར་བ་ཟེར་ན་གཡུག་པ་ཟེར་བ་ར། གཡུག་གི་མ་རེད། གྲུབ་མཐའ་གི་སློབ་སྦྱོང་དེ་བྱེད་ཀྱི་རེད། གྲུབ་མཐའ་སློབ་སྦྱོང་བྱས་ན་ཁེ་བཟང་ག་རེ་ཡོད་རེད་ལབ་ན་ཕྱི་ནང་གི་བསྟན་པའི་གི་ཁྱད་པར་དང་ཕྱི་ནང་གི་གྲུབ་མཐའི་ཁྱད་པར་དེ་ཚོ་ཤེས་ཀྱི་རེད། མཁས་པ་རྣམས་ཀྱི་མདུན་ལས་ཕྱི་རོལ་པའི་བསྟན་པའི་སྐོར་ལ་བཤད་དགོས་ན་ཡང་ན་ནང་པའི་གི་ལྟ་བའི་སྐོར་ལ་བཤད་དགོས་ན་མཁས་པ་ཆེན་པོ་ཆགས་ཀྱི་རེད། ཆེན་པོ་ཆགས་དུས་ཁྱོད་རང་ལ་སྐད་གྲགས་རང་བཞིན་གྱི་ཡོད་ར། ཁྱོད་རང་གི་སྐད་གྲགས་འདི་མི་གཟུར་གནས་སྐྱེ་བོ་རྣམས་ཀྱིས་ཨ་ནི་ཁྱོད་རང་གི་སྐད་གྲགས་འདི་ནམ་མཁའ་ལ་ཡང་བཀྱག་གི་རེད། བྱས་ཙང་རང་བཞིན་གྱི་གྲུབ་མཐའ་ལ་ཡང་དབྱེ་འབྱེད་བྱས། འདི་ནང་པའི་ཁྱད་པར་གྲུབ་མཐའ་རེད། འདི་ཕྱི་རོལ་པའི་གྲུབ་མཐའ། ནང་པའི་ལྟ་བ་རེད། ཕྱི་རོལ་པའི་ལྟ་བ་ལ་འདི་འདྲའི་དབྱེ་བ་དབྱེ་འབྱེད་བྱས་ལ་མཁས་པ་ཆེན་པོ་ཆགས་འགྲོ་རེད། བྱས་ཙང་རྣམ་དཔྱོད་ཡོད་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཨ་ནི་གྲུབ་མཐའ་སློབ་སྦྱོང་བྱེད་ཡ་ལ་ཡང་བརྩོན་འགྲུས་འདི་བཏང་གི་མ་རེད། གཡུག་གི་མ་རེད། བརྩོན་འགྲུས་འདི་བློས་ཞིག་ད། ཁྱེད་ཚོ་ད་གྲུབ་མཐའ་སྦྱངས་པའི་གལ་གནད་རེད། ད་འདི་ནས་རྩོམ་པར་དམ་བཅའ་དང་ཉན་པར་བསྐུལ་བ་ཟེར་རེད་ད། ད་རྩོམ་པར་དམ་བཅའ་འདི་ལ་ཚིག་རྐང་གསུམ་ཡོད་རེད། ཉན་པར་བསྐུལ་བ་དེ་དེ་རེད། ཚིག་རྐང་གཅིག་མ་དེ་ཡོད་མ་རེད། ད་དང་པོ་འདིར་ད། དེ་ཕྱིར་དམ་པའི་ལེགས་བཤད་ཀུན་བསྡུས་ནས། རང་དང་སྐལ་བ་མཉམ་རྣམས་རྗེས་བཟུང་ཞིང་། གྲུབ་མཐའི་རྣམ་གཞག་མདོར་བསྡུས། བློ་གསལ་དོན་གཉེར་ལྡན་རྣམས་གུས་པས་ཉོན། རྒྱུ་མཚན་དེ་འདྲ་ཡིན་ཙང་ད་གྲུབ་མཐའ་སྦྱངས་ན་ཁེ་བཟང་འདི་འདྲ་ཅིག་ཡོད་པ་ཡིན་ཙང་ཟེར། དེ་ཕྱིར་ཟེར་རྒྱུ་མཚན་དེ་འདྲ་ཅིག་ཡོད་པ་ཡིན་ཙང་། དམ་པའི་ལེགས་བཤད་ཟེར་དང་དམ་པའི་ལེགས་བཤད། དམ་པ་ཟེར་ཏེ། སྤྱིར་བཏང་ང་ཚོ་སྐྱེས་བུ་དམ་པ་ཟེར་ཅིག་ང་ཚོ་ག་ས་ས་སྐྱ་ལེགས་བཤད་ནང་ལ་སྐྱེས་བུ་དམ་པ་གི་ཁྱད་ཆོས་དེ་འདྲ་གསུངས་ཡོང་གི་ཡོད། ས་སྐྱ་ལེགས་བཤད་ནང་ལ་ཡ། ག་ས། བསྟོད་པས་དགའ་བར་མི་འགྱུར་ལ། སྨད་པས་མི་དགའ་མི་འགྱུར་ཞིང་། རང་གི་ཡོན་ཏན་ལས་རྣམས་སྐྱེས་བུ་དམ་པའི་མཚན་ཉིད་ཡིན་ཅེས་གསུང་གི་ཡོད། ས་སྐྱ་ལེགས་བཤད་ནང་ལ། བསྟོད་ར་བཏང་ན་ལ་དགའ་བོ་ཞེ་པོ་ཅིག་མ་བྱེད་མཁན། སྤྱིར་བཏང་ད་བསྟོད་ར་བཏང་ན་ཧ་ཅང་དགའ་བསྡད་མཁན་དེ་འདྲ་ཡོད་ར། མི་འགའ་ཞིག་བསྟོད་ར་བཏང་སོང་ན་ཞེ་པོ་དགའ་བསྡད་མཁན། སྨད་ར་ཏོག་ཙམ་བཏང་སོང་ན་སེམས་མ་སྐྱིད་པ་ཞེ་པོ་བྱེད་མཁན་དེ་འདྲ་མ་ཡིན་པ་བྱས། རང་གི་ཡོན་ཏན་ལེགས་གནས་པ། སོ་སོའི་གི་ཡོན་ཏན་དེ་མིས་བསྟོད་ར་བཏང་བ་ནང་བཞིན་སོ་སོ་ལ་ཡོན་ཏན་དེ་འདུག་མི་འདུག་བརྟག་དཔྱད་བྱས་ནས། ཨ་ནི་ཡོན་ཏན་དེ་ཡོད་ན། ཡོན་ཏན་དེ་ཡ་སོ་སོས་བཟོ་དགོས་ཡ་དང་དེ་འདྲས་ཀྱི་ཨ་ནི་ད་ག་ལ་ལས་ཀ་བྱེད་དེ་གི་དེ་སྐྱེས་བུ་དམ་པ་རེད་ཅེས་གསུངས་ལ། ད་གང་ལྟར་རང་གི་ཡོན་ཏན་ལེགས་གནས་པ་སྐྱེས་བུ་དམ་པའི་མཚན་ཉིད་ཡིན་ཅེས་གསུངས། ཡིན་ནའི་ད་ལྟ་འདི་ལ་ཡ་དམ་པའི་ལེགས་བཤད། དམ་པའི་ལེགས་བཤད་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འདི་ཨ་ནི་སེམས་མ་དུལ་བ་དུལ་བར་བྱེད་ཀྱི་ཨ་ནི་ག་རེ། དགེ་བའི་གི་ཨ་ནི་བསླབ་བྱ་ཅིག་ཡིན་པ་ཡིན་ཙང་དམ་པའི་ལེགས་བཤད། འོ་ད་གང་ལྟར་དེ་ཕྱིར་གྲུབ་མཐའི་གི་ལྟ་བ་འདི་གའི་འདི་དམ་པའི་ལེགས་བཤད་འདི་གའི་འདི་ཀུན་བསྡུས་ནས། ད་གྲུབ་མཐའི་གི་ལྟ་བ་འདི་གའི་འདི་ལེགས་བཤད་གྲུབ་མཐའི་གི་ལེགས་བཤད་འདི་ཀུན་བསྡུས་ནས། རང་དང་སྐལ་བ་མཉམ་སོ་སོ་ནང་བཞིན་གྱི་གྲུབ་མཐའ་སློབ་སྦྱོང་བྱེད་འདོད་ཡོད་དེ་ངས། གྲུབ་མཐའ་ལ་དོ་སྣང་ཡོད་དེ་ངས་ལྟ་བ་ནང་པའི་ལྟ་བ་དང་ཕྱི་རོལ་པའི་ལྟ་བ་ལ་སློབ་སྦྱོང་བྱེད་ཡས་ཀྱི་འདོད་པ་ཡོད་དེ་ངས་དེ་ཚོ་རྗེས་སུ་བཟུང་བའི་ཕྱིར། གྲུབ་མཐའི་རྣམ་གཞག་དེ་གའི་དེ་མདོར་བསྡུས་བྱས་ནས་ངས་བརྗོད་ཀྱི་ཡིན་ཟེར། ད་འདི་རྩོམ་པར་དམ་བཅའ་དང་ཁྱེད་ཚོ་རྩོམ་པར་དམ་བཅའ་ཟེར། དེ་ནས་ཉན་པར་བསྐུལ་བ། དེ་འདྲ་ཡིན་ཙང་བློ་གསལ་དོན་གཉེར་ལྡན་རྣམས་གུས་པས་ཉོན། བློ་གསལ་བོ། ད་རིག་པ་རྣོ་པོ་ཡོད་དེ་ངས་ཨ་ནི་སློབ་སྦྱོང་བྱེད་ཡ་ལ་འདུན་པ་ཡོད་དེ་ངས་དོན་གཉེར་ལྡན་པ་རྣམས་ཨ་ནི་ངས་དེ་ནས་མ་བཤད་བཞག་རྒྱུ་དེ་ཨ་ནི་ག་ཟེར་བ་རེད། གཟབ་གཟབ་བྱས་ནས་སྒོ་གསུམ་གུས་པ་ཆེན་པོས་བྱས་ནས་ཉན་ཤོག་ཅེས་གསུངས། ད་གུས་པས་ཉོན་ཟེར་ནས། སྒོ་གསུམ་གྱི་གུས་པ་བྱས་ནས་ཉོན་ཤོག་ཟེར། ད་འདི་ཉན་པར་བསྐུལ་བ་ཟེར་ཆགས། ད་རྩོམ་པར་དམ་བཅའ་དང་ཉན་པར་བསྐུལ་བ་ཟེར། འདི་འགྲིག་སོང་། གསལ་པོ་ཆགས་སོང་། འདི་གཙང་མ་ཆགས་སོང་། ཆགས་སོང་རྒན་ལགས། གོང་གི་ཚིགས་བཅད་གཉིས་འདི་ད་ཚིག་རྐང་གཉིས་འགྲོ་ད་འདི་གཉིས་གཙང་མ་ཆགས་ཡོད་རེ་བ་ཡོད་ད། འདི་བྱས། གྲུབ་མཐའ་སྦྱང་དགོས་པའི་གལ་གནད། གྲུབ་མཐའ་སྦྱངས་ན་ག་རེ་ག་རེ་ཡོད་རེད། ཁེ་བཟང་ལབ་པ་རེད། སོ་སོ་ལ་ཡ་དགེ་མཚན་ག་རེ་ག་རེ་ཡོད་རེད། འདི་བྱས། འདི་ལས་རྩོམ་པར་དམ་བཅའ་དང་ཉན་པར་བསྐུལ་བ་ཟེར་བྱས། ད་ང་ཚོ་གྲུབ་མཐའ་ཞེས་པའི་ཐ་སྙད་ཟེར་ཏེ་ད། གྲུབ་མཐའ་ལབ་ཡའི་ཐ་སྙད་འདི་རྒྱ་གར་ནང་ལོགས་ལ་སྔས་མ་ནས་བྱུང་ཡོད་རེད་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་མ་བྱུང་གི་སྔོན་ལ་གྲུབ་མཐའ་ཟེར་འདི་ད་སྐད་ཆ་འདི་བྱུང་ཡོད་རེད་ཡོད་མ་རེད་ཟེར། ད་འདིའི་སྐོར་ལ་རེད་ད། མཁྱེན་སོང་། དེ་ཞུ་ཨ། ག་བ་འགྲོ་སྟངས་ཡིན་ཏེ། ཡ་ད་གྲུབ་མཐའ་ལབ་ཡ་འདི། ཐ་སྙད་འདི་སངས་རྒྱས་སྔོན་ལ་ཡང་བྱུང་ཡོད་རེད་ཡོད་མ་རེད་ལབ་ན་སངས་རྒྱས་སྔོན་ལ་བྱུང་ཡོད་རེད། མཁྱེན་སོང་། སངས་རྒྱས་སྔོན་ལ་བྱུང་ཡོད་རེད་ལ་སངས་རྒྱས་ཞལ་བཞུགས་པའི་སྒང་ལ་སངས་རྒྱས་ཀྱིས་གསུངས་ཡོད་རེད། ད་བྱས་ཙང་གྲུབ་མཐའི་ཐ་སྙད་འདི་ལ་ནི་སངས་རྒྱས་ཀྱིས་ག་རེ་གསུངས་ཡོད་ལབ་མདོ་ཡི་ནང་ལོགས་ལ། ང་ཡི་ཆོས་ཚུལ་རྣམ་གཉིས་ཏེ། བསྟན་པ་དང་ནི་གྲུབ་མཐའོ། བྱིས་པ་རྣམས་ལ་བསྟན་པ་དང་རྣལ་འབྱོར་པ་རྣལ་འབྱོར་རྣམས་ལ་གྲུབ་མཐའོ་ཞེས་གསུངས་ད། མཁྱེན་སོང་། ང་ཡི་ཆོས་ཚུལ་རྣམ་གཉིས་ཏེ། ངའི་ཆོས་འདི་ལ་གཉིས་ཡོད་རེད་ཟེར་ད། གཉིས་དེ་ག་རེ་ལབ་ན། བསྟན་པ་དང་གྲུབ་མཐའ་གཉིས་དེ་རེད་ཟེར་སོང་། ང་ཡི་ཆོས་ཚུལ་རྣམ་གཉིས་ཏེ་ཟེར། བསྟན་པ་དང་ནི་གྲུབ་མཐའོ། བསྟན་པ་དེ་སུ་ལ་བཤད་པ་ཡིན་ལབ་ན་བྱིས་པ་རྣམས་ལ་བཤད་པ་ཡིན། ཨ་ནི་གྲུབ་མཐའ་དེ་སུ་ལ་བཤད་པ་ཡིན་ན་རྣལ་འབྱོར་པ་རྣམས་ལ་བཤད་པ་ཡིན་ཞེས་གསུངས་ད། ང་ཡི་ཆོས་ཚུལ་རྣམ་གཉིས་ཏེ། བསྟན་པ་དང་ནི་གྲུབ་མཐའོ། བྱིས་པ་རྣམས་ལ་བསྟན་པ་དང་རྣལ་འབྱོར་པ་ལ་གྲུབ་མཐའོ། ད་བྱིས་པ་ཟེར་ཡ་དེ་ལ་བྱིས་པ་ལབ་ཡ་ད་ལྟ་ང་ཚོ་སྤུ་གུ་ཆུང་ཆུང་ལ་གོ་གི་ཡོད་མ་རེད། བྱིས་པ་ཟེར་ཡ་དེ་ད་ལྟ་སྐབས་སུ་བབ་པ་བྱིས་པ་དེ་དང་རྣལ་འབྱོར་པ་ཟེར་ཡ་དེ་ཁྱད་པར་ཆེ་བ་རེད། བྱིས་པ་དང་རྣལ་འབྱོར་པ་ལབ་ཡ་དེ་ཁྱད་པར་ག་འདྲས་ཆེ་བ་རེད་ལབ་ན། བྱིས་པ་ལབ་ཡ་དེ་ད་ལྟ་སྐབས་སུ་བབ་པ་གོ་བ་རེད་བ་དེ་ག་འདྲས་རེད་ཞེས་ལེན་གྱི་ཡོད་རེད་ལབ་ན། ད་ལྟ་ང་ཚོ་བྱིས་པ་ལབ་ཡ་དེ་གྲུབ་མཐའ་བློ་མ་འགྱུར་བ་ཟེར་ཡ་དེ་ལ་གོ་བ་ད། རྣལ་འབྱོར་པ་ཟེར་ཡ་དེ་གྲུབ་མཐའ་ལ་བློ་འགྱུར་བ་ཟེར་ཡ་དེ་འདི་འདྲ་ཅིག་ལ་བཞག་ན་ཡང་མ་འགྲིག་པ་གང་ཡང་ཡོད་མ་རེད་ད། མཁྱེན་སོང་། ད་གྲུབ་མཐའ་བློ་འགྱུར་མ་འགྱུར་ཟེར་ཡ་དེ་ག་འདྲ་ཅིག་ལབ་དགོས་རེད། སྤྱིར་བཏང་ང་ཚོ་བྱིས་པ་ལབ་ཡ་དེ་ག་འདྲ་ཅིག་ལབ་དགོས་རེད་ལབ་ན། བླང་དོར་གྱི་གནས་མ་ཤེས་མཁན། ཕར་སྤང་དགོས་ཡ་དང་ཚུར་བླང་དགོས་ཡ་གི་གནད་འགག་འདི་ག་དེ་མ་ཤེས་མཁན་དེ་ང་ཚོ་སྤུ་གུ་ཆུང་ཆུང་ཟེར་འདི་འདྲ་རེད་བ། སྤུ་གུ་ཆུང་ཆུང་ཟེར་ཡ་དེ་སོ་སོ་ཡག་པ་ག་རེ་ཡིན་སྡུག་པ་ག་རེ་ཡིན་སོ་སོ་ལ་ཕན་མཁན་ག་རེ་གནོད་མཁན་ག་རེ་འདི་ཤེས་ཀྱི་མེད་པ་ཡིན་ཙང་ང་ཚོ་སྤུ་གུ་ཆུང་ཆུང་ལ་བྱིས་པ་ཟེར་མིང་དེ་བཏགས་ཀྱི་ཡོད་རེད་བ། བྱས་ཙང་སྤུ་གུ་ལ་བྱིས་པ་ལབ་དགོས་ཡ་རྒྱུ་མཚན་འདི་རེད། ད་ད་ལྟ་ང་ཚོ་གྲུབ་མཐའ་གི་སྐད་ཆ་བཤད་དུས་ཙམ་པ་ལ། ང་རང་ཚོ་ནམ་རྒྱུན་ཅིག་ཚེ་འདིའི་ལྟོ་གོས་གཅིག་པོ་གི་དོན་དག་ལ་མི་ཚེ་སྐྱེལ་ནས་འགྲོ་བསྡད་མཁན། གཞུང་སློབ་སྦྱོང་བྱས་ནས་རེད་བ། ཅིག་སློབ་སྦྱོང་བྱས་ནས་ཅིག་ག་ལ་བར་ད་ཅིག་ག་ལ་དངོས་ཡོད་གནས་ཚུལ་སློབ་སྦྱོང་དེ་འདྲ་བྱས། བརྟག་དཔྱད་བྱས། ཨ་ནི་གཞུང་ལུགས་འདི་ཚོ་ཀློག་ནས་དེ་འདྲས་ཀྱི་ལྟ་བ། ག་ལ་བར་གཞུང་ལུགས་འདི་ཚོ་ལ་བརྟག་དཔྱད་བྱེད་པའི་སྒོ་ནས་ད་སོ་སོའི་གི་གཞུང་འདི་འདྲ་ཅིག་ལ་ནང་པའི་གི་གཞུང་ལ་བརྟེན་གྱི་ཡིན་ན་འདྲ་འདུག་ཕྱི་རོལ་པའི་གཞུང་ལ་བརྟེན་གྱི་ཡིན་ན་འདྲ་འདུག་འོ་ད་འདི་འདྲས་ལ་བརྟེན་ནས་ཨ་ནི་བརྟག་དཔྱད་བྱས་ནས་ སློབ་སྦྱོང་བྱེད་བསྡད་མཁན་གྱི་ལྟ་བ་རྒྱུད་ལ་སྐྱེ་བསྡད་མཁན་འདི་འདྲ་ཅིག་ཆགས་ཀྱི་ཡོད་མ་རེད། ད་འདི་འདྲ་ཅིག་ཆགས་ཀྱི་མེད་པ་ཡིན་ཙང་བྱིས་པ་བྱས་སོང་རེད། བྱས་ཙང་བྱིས་པ་རྣམས་ལ་སངས་རྒྱས་བཅོམ་ལྡན་འདས་ག་རེ་གསུངས་རེད་ལབ་ན་བསྟན་པ་དེ་གསུངས་པ་རེད་ཟེར་ད། ད་འདི་འདྲ་མ་ཡིན་པ་ང་རང་ཚོ་ཆོས་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཅིག་ལ་ཡང་ཆོས་སློབ་སྦྱོང་བྱེད་སྟངས་དེ་དངོས་ཡོད་གནས་ཚུལ་ཞིབ་འཇུག་བྱས་ནས་སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱས་པ་མ་ཟད་ང་ཚོ་ཆོས་པ་ཡིན་ཟེར་ནས་ང་རང་ཚོ་ནམ་རྒྱུན་ཡང་ང་ཚོ་མི་ཚེ་སྐྱེལ་མཁན་དེ་ཡོད་ར། ཚེ་འདིའི་ལྟོ་གོས་ཁྱེད་ཅག་རྐྱང་རྐྱང་ཅིག་སློབ་སྦྱོང་མ་བྱེད་མཁན་ཆོས་པ་དེ་འདྲ་ཡོད་ར། དེ་ཚོ་གྲས་དེ་བྱིས་པ་ཆགས་ཡོད། ད་རྣལ་འབྱོར་པ་ཟེར་ཡ་དེ་ག་རེ་ཟེར་དགོས་ར་ན་སེམས་རྣལ་མ་འབྱོར་ཟེར་དགོས་ར། རྣལ་འབྱོར་པ་ཟེར་ན་སེམས་དེ་ཕྱི་ལོགས་ལ་མ་བཏང་བ་བྱས། ཁོ་རང་སློབ་སྦྱོང་གི་སྒང་ལ་བཞག་ནས་རྣལ་མ་ལ་འབྱོར་ནས། དེ་འདྲས་ཀྱི་ད་རྣལ་འབྱོར་པ་ཟེར་ད་ལྟ་ང་ཚོ་སྤྱིར་བཏང་ང་ཚོ་རྣལ་འབྱོར་པ་ཟེར་དེ་དེ་འདྲ་ཅིག་ལ་གོ་གི་ཡོད་རེད་དེ། ད་ང་ཚོ་སྒོམ་རྒྱག་མཁན་དེ་ཚོ་རྣལ་འབྱོར་པ་ཟེར་བ། སེམས་དེ་རྣམ་རྟོག་གི་གཞན་དབང་དུ་མ་འགྲོ་བ་བྱས། ཨ་ནི་སེམས་དེ་ག་ལབ་དགོས་རེད། རང་གི་དམིགས་པ་དེ་ལ་ཡང་ཏག་ཏག་བྱས་ནས་བཞག་ནས་ཨ་ནི་སྒོམ་བརྒྱབ་ནས་དེ་འདྲས་ཀྱི་ད་འགྲོ་བསྡད་མཁན་དེ་ལ་ང་ཚོ་ནམ་རྒྱུན་ཅིག་དངོས་ཡོད་གནས་ཚུལ་ལ་དཔྱད་པ་བྱས་ནས་སྒོམ་བརྒྱབ་ནས་དེ་འདྲས་འགྲོ་མཁན་དེ་ལ་རྣལ་འབྱོར་པ་ཟེར་ནམ་རྒྱུན་ང་ཚོ་ད་ག་ལབ་ཐ་སྙད་གུ་ཡངས་པའི་དབང་དུ་བཏང་རྣལ་འབྱོར་པ་ཟེར་ནས་དེ་འདྲ་ཅིག་ལ་གོ་དགོས། ཡིན་ནའི་ད་ལྟ་སྐབས་སུ་བབ་པ་རྣལ་འབྱོར་པ་ཟེར་འདི་གྲུབ་མཐའ་ལ་སློབ་སྦྱོང་བྱེད་མཁན་ཟེར་བ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཡིན་ན་འདྲ་འདུག་ག་རེ་ཡིན་ན་དེ་ལ་ཡང་བརྟག་དཔྱད་བྱེད་ཞིབ་འཇུག་བྱེད་ཨ་ནི་སློབ་སྦྱོང་བྱེད་མཁན་འདི་འདྲའི་གི་ཅིག་ལ་རྣལ་འབྱོར་པ་ཟེར་བ་ད་དེ་ཚོའི་ནང་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གྲུབ་མཐའ་ཟེར་ནས་གསུངས་པ་རེད་ཟེར་ད་གྲུབ་མཐའ། ནམ་རྒྱུན་ང་རང་ཚོ་གཅིག་སོ་སོའི་མི་ཚེ་ནང་ལ་ཆོས་བྱེད་ཀྱི་ཡོད་པ་ཡིན་ན་ཡང་ད་གཙོ་བོ་དེ་མི་ཚེ་སྐྱེལ་སྟངས་དེ་ཆོས་དེ་དད་པའི་གི་རྗེས་སུ་འགྲོ། ཨ་ནི་ལྟོ་གོས་གཅིག་པོ་བྱས་ད་མི་ཚེ་འཚོ་བ་སྐྱེལ་དེ་ནི་ཚོང་ར་བརྒྱབ་བསྡད་དེ་གི་དེ་བྱིས་པ་ཆགས་རེད། བྱིས་པ་རྣམས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཟེར་བསྟན་པ་རེད། རྣལ་འབྱོར་པ་ཟེར་དེ་འདྲའི་ལྟོ་གོས་གཅིག་པོ་མ་ཡིན་པ་ཁོ་ན་གཞུང་ལ་སློབ་སྦྱོང་བྱས་ནས་བསམ་བློ་བཏང་དཔྱད་པ་བྱས་ནས་ཨ་ནི་ཅིག་ལྟ་བ་དེ་ཚོ་ག་འདྲ་ག་འདྲ་རེད་འདུག་ཟེར་ནས་དཔྱད་པ་བྱས་ནས་སོ་སོའི་རྒྱུད་ལ་ཡང་ལྟ་བ་དེ་ཚོ་སྐྱེ་ཡས་ཀྱི་ད། ག་ལ་བར་ད་ལས་ཀ་བྱེད་དེ་གའི་ཐབས་ལམ་འདི་འདྲ་བྱེད་དེ་གའི་གི་ད་མི་དེ་གའི་དེ་ལ་ག་སོ་རྣལ་འབྱོར་པ་ཟེར་ད་རྣལ་འབྱོར་ཟེར་ད་ལྟ་འདི་རྣལ་འབྱོར་དེ་གོ་བ་དེ་དེ་ལ་སྦྱར་དགོས་མེད་འགྲོ་བསམ་གྱི་འདུག་འདི་འདྲའི་འདྲ་བོ་ཞིག་ཡིན་པ་འདྲ་བོ་ཞིག་འདུག་བྱས་ཙང་རྣལ་འབྱོར་རྣམས་ལ་གྲུབ་མཐའོ་ཟེར་ཏེ་ད་འདི་རྣལ་འབྱོར་ཟེར་དེ་ང་ཚོ་ནམ་རྒྱུན་སྒོམ་རྒྱག་མཁན་རྣལ་འབྱོར་པ་དེ་ལ་གོ་གི་མ་རེད་མཁྱེན་སོང་། ད་གྲུབ་མཐའ་ཟེར་ཡ་དེ་ཨ་ནི་ཐ་སྙད་དེ་སྒྲ་བཤད་དེ་ག་འདྲ་ཅིག་ལབ་དགོས་རེད། གྲུབ་མཐའ་ཟེར་ཡ་དེ་ག་འདྲ་ཅིག་ལབ་དགོས་རེད་ཟེར་ན། གྲུབ་མཐའ་ལ་བོད་ཡིག་གི་ཚིག་ལ་གྲུབ་དང་མཐའ་གཉིས་འདུག་གྲུབ་དང་མཐའ་ཟེར། བྱས་ཙང་རྒྱ་གར་གྱི་སྐད་ལ་གྲུབ་མཐའ་ཟེར་དེ་གནའ་སྔ་མོ་སངས་རྒྱས་བཅོམ་ལྡན་འདས་མ་བྱུང་སྔོན་ནས་སིདྡྷཱནྟ་ཟེར་དང་སིད་ཟེར་དང་སིདྡྷཱནྟ་ཟེར་སིདྡྷཱན་ག་ད་སྔོན་མ་ནས་བྱུང་ཚར། སིད་ཟེར་དེ་གྲུབ་པ་ཟེར་བ་རེད། ཨནྟ་ཟེར་དེ་ཨ་ནི་མཐའ་ཟེར་གོ་བ་སིདྡྷཱནྟ། བྱས་ཙང་གྲུབ་མཐའ་ལབ་ཡ་དེ་ག་རེ་ལབ་ན་ཡང་མིན་ན་རིགས་པ་གི་བརྟག་དཔྱད་བྱེད། རིགས་པ་གཅིག་པོ་གི་བརྟག་དཔྱད་བྱས་པ་རེད་ཟེར་ན་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་གཞུང་དེ་ཚོ་ན་སངས་རྒྱས་ཀྱི་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ན་ག་རེ་གསུངས་འདུག་བྱས་ཙང་ལུང་དང་རིགས་པ་གཉིས་ཀ་ལ་ཡང་བརྟག་དཔྱད་བྱས་ནས། ལུང་རིགས་གཉིས་ཀ་ལ་ཡང་དེ་རིགས་པ་དང་ལུང་རབ་ཏུ་བསྟན་པ། སོ་སོའི་གི་བསམ་པ་འདི་ཨ་ནི་རེད་འདུག་མི་འདུག་བསམ་པ་ནང་བཞིན་རེད་འདུག་རེད་མི་འདུག་འོ་ད་ཅིག་ག་ལབ་དགོས་རེད། རང་གི་ག་ལབ་དགོས་རེད། ཁོ་རང་ལ་ཡང་ཅིག་དོགས་པ་རྣམ་རྟོག་བརྗོད་པ་ཡིན་ན་དོགས་པ་རྣམ་རྟོག་འདི་ཨ་ནི་ལུང་དང་རིགས་པའི་གི་བརྟག་དཔྱད་བྱས་ནས་ཨ་ནི་དོགས་པ་རྣམ་རྟོག་འདི་གི་མར་མེད་པ་བཟོས་ནས་འོ་ད་ངའི་གི་དོགས་པ་འདི་ད་འདི་ངའི་གི་ལབ་རྒྱུ་འདི་རེད་མི་འདུག་ད་དངོས་གནས་འདི་རེད་ཤག་ལ་དེ་འདྲས་ཀྱི་ལྟ་བ་འཁྱེར་འགྲོ་མཁན་འདི་ལ་ད་གྲུབ་མཐའ། ད་ཁོས་ཀྱི་བརྟག་དཔྱད་བྱས་ག་རེ་རིགས་པ་དང་ལུང་ལ་བརྟེན་ནས་བརྟག་དཔྱད་བྱས་ནས་རང་གི་རྣམ་རྟོག་འདི་ག་དེ་མེད་པ་བཟོས་ནས་ད་ལྟ་བ་འདི་འདྲ་ཞིག་འདུག་ཟེར་འདི་འདྲའི་ལྟ་བ་འདི་ཟིན་འདི་གས་འདི་འདྲའི་ལྟ་བ་འདི་ག་རེ། ལུང་དང་རིགས་པ་ལ་བརྟེན་ནས་གྲུབ་པ་མ་ཟད་ཁོ་རང་གི་དཔྱད་པ་བྱས་པའི་མཐའ་མ་ལྟ་བ་འདི་འདྲ་ཅིག་རག་པ་ཡིན་ཙང་འདི་ལྟ་བ་འདི་ལ་གྲུབ་མཐའ་ཟེར་བ་ད་དོན་དག་རྡོག་རྡོག་རེ་བཤད་ན་གྲུབ་མཐའ་ཟེར་ན་དེ་འདྲ་ཅིག་ལ་གོ་དགོས་རེད་ཟེར་ད། གྲུབ་པའི་མཐའ། འོ་ལྟ་བ་འདིའི་སྒང་ལ་བབ་ད་ཁོ་རང་གི་བློ་ལ་ཁོ་རང་གི་བློ་ཡི་ནུས་པ་ལ་ལྟོས་ནས་ལྟ་བ་འདི་སྤྱིར་བཏང་ནས་འདི་ལས་ལྷག་པ་ད་ཡོད་ར། ལྟ་བ་ཁ་ཤས་འདི་ལས་ལྷག་པ་ཡོད་ད་ཁོ་རང་གི་བློ་ཡི་ནུས་པ་འདི་ལ་འདི་མཐའ་མཐའ་ཆགས་དེ་ད་གྲུབ། ཁོའི་ལུང་དང་རིགས་པ་ལ་བརྟེན་ནས་གྲུབ་ནས་ཁོ་རང་གི་བློ་ལ་བབ་པའི་ད་འདི་མཐའ་ཤོས་མཐའ་མཐའ་མ་འདི་ཁོ་གི་དཔྱད་པ་བྱས་མཐའ་མ་འདི་སླེབས་པ་ཡིན་ཙང་དེ་འདྲའི་ལྟ་བ་འདི་ལ་གྲུབ་མཐའ་ཟེར་བ། དཔེར་ན་སྐྱེས་བུ་ག་ལ་བ་ར་དཔེར་ན་ཆ་བཞག་ཡོད་ན་ཐེག་དམན་གྱི་བསམ་བློ་བཏང་དེ་ཁོ་རང་གི་ལྟ་བ་འདི་ཐེག་པ་ཆེན་པོ་ལ་ལྟོས་ན་ད་དུང་འདི་སྒང་ལ་དཔྱད་པ་བྱེད་ཡ་མང་པོ་ཡོད་ར། ཡིན་ནའི་ཐེག་དམན་ཁོ་རང་ཚོ་ལ་ལྟོས་པ་ཡིན་ན་ད་འདི་ཁོ་རང་ཚོ་གི་བློ་ལ་ནུས་པ་ལ་དཔག་པའི་འདི་མཐའ་དེ་ད་འདི་སྒང་ལ་འགྲོ་ས་མི་འདུག་བསམ་གི་ཡོད་ར། ད་ཡིན་ནའི་འགྲོ་ས་ཡོད་རེད་དེ་ཁོ་རང་གི་བློ་ལ་ནུས་པ་ལ་འདི་སྒང་ལ་འགྲོ་ཡ་མེད་མཁན་ཆགས་ཚར། ཁོ་རང་གི་བློ་ཡི་ནུས་པ་འདི་མི་སོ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 ་ལ་ཨིན་ཇི་གི་ཚིག་ལ་ཞུ་ན་ཀེ་པེ་སི་ཊི་ལབ་ར། སོ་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 ལ་ནུས་པ་ལོགས་ལོགས་ཡོད་ར་མི་ཚང་མ་ལ་ལ། བྱས་ཙང་ཁོ་རང་གི་ནུས་པ་བརྟག་དཔྱད་བྱས་ནས་ལུང་དང་རིགས་པ་གཉིས་ལ་བརྟག་དཔྱད་བྱས་ནས་ཁོ་རང་ལ་དོགས་པ་ག་རེ་ཡོད་དོགས་པ་འདི་གའི་ཕར་སངས། ཨ་ནི་ཁོ་རང་གི་ལྟ་བ་བརྟག་དཔྱད་བྱས་པའི་ལྟ་བ་མཐའ་མ་དེ་འདི་འདྲས་ཅིག་རེད་ཤག་ཟེར་དེ་འདྲས་ཀྱི་ལྟ་བ་འདི་ལ་ད་གྲུབ་པའི་མཐའ་ཟེར་གྲུབ་མཐའ་ཟེར་དེ་འདྲས་ཅིག་ལ་གོ་དགོས་པ་རེད་ཟེར་ད། རིགས་པ་དང་ལུང་གིས་རབ་ཏུ་བསྟན་པ། རང་གི་འདོད་པའམ་གྲུབ་པ། རང་གི་འདོད་པ་འགྲུབ་པ། དེ་ལས་ཕར་འགྲོ་བ་མེད་པ། ཕར་འགྲོ་བ་མེད་པ་ཟེར་ན་ད་དེའི་སྒང་ལ་འགྲོ་རྒྱུ་མེད་མཁན། འོ་ད་དེ་འདྲས་ཀྱི་ལྟ་བ་ཅིག་སླེབས་འོང་དུས་གྲུབ་མཐའ་ཟེར་ལབ་རེད་ཟེར། གྲུབ་མཐའ་ཟེར་དེ་དེ་འདྲས་ཅིག་ལ་གོ་དགོས་རེད་ཟེར་ད། གསལ་པོ་ཆགས་སོང་། འགྲིག་སོང་། གོ་བརྡ་འཕྲོད་སོང་། མཁྲེགས་པོ་ཞེ་པོ་ཞིག་འདུག་ཨོ་སྟུ། འཕྲོད་སོང་རྒན་ལགས། དུས་ཀྱི་འཁོར་ལོ་གྲུབ་ཟེར་དེ་མཐའ་ཟེར་དེ་ག་རེ་གྲུབ་པ་ཟེར་ན་ལུང་དང་རིགས་པ་གཉིས་ཀ་གིས་གྲུབ་ནས། ཨ་ནི་རང་གི་ལྟ་བ་དེ། ལྟ་བ་གི་ནང་ལ་ད་དོགས་པ་ཡོད་པའི་ཆ་གང་ག་མར་བསལ་ནས་ད་སོ་སོའི་གི་བློ་ཡི་ནུས་པ་ལ་དཔག་པའི་ད་དཔྱད་པ་འདྲ་བོ་མཐའ་མ་ཅིག་སླེབས་བསྡད་རྒྱུ་ཅིག་རེད། ལྟ་བ་མཐའ་མ་དཔྱད་པ་བྱེད་པའི་མཐའ་ལ་སླེབས་བཞག་རྒྱུ་གི་ལྟ་བ་འདི་ལ་གྲུབ་མཐའ་ཟེར་ལབ་པ་ད། དོན་དག་རྡོག་རྡོག་འདྲ་བོ་ཞུས་ན་དེ་འདྲ་འདྲ་བོ་ཅིག་རེད། ཡ་ད་དེ་འདྲ་ཞིག་མེད་འགྲོ། གྲུབ་མཐའ་ཟེར་དེ། དེ་འདྲ་ཞིག་ཡིན་ས་རེད། ད་ཕྱི་ནང་གཉིས་ཀྱི་ཁྱད་པར་ཟེར་ད། ཕྱི་དང་ནང་གི་ཁྱད་པར་ད་འདི་བཞག་མི་འགྲོ། ཁྱེད་ཚོ་ཕྱི་པོ་འདྲ་ཆགས་འདུག་ད། འཛིན་གྲྭ་གཞན་དག་ལ་འགྲོ་དགོས་ཉན་ཡང་ཁ་སང་ང་ཚོ་ཏོག་ཙམ་ཕྱི་དྲགས་ཉེན་བཟོ་འདྲ་བྱས་སོང་། ཕྱི་ནང་གཉིས་ཀྱི་ཁྱད་པར་ཤེས་ག་མ་ཤེས་ག་ཏོག་ཙམ་འགྲོ་བ་ད་ནི་དུས་ཚོད་ཏོག་ཙམ་འདུག་སྐར་མ་5་ཙམ་བཤད་ག་ཨོ་རྒན་ལགས། རྒན་ལགས། ཡ་ཨ་ནི་མ་ཏོག་ཙམ་བཤད་པ། ཕྱི་ནང་གཉིས་ཀྱི་ཁྱད་པར་ག་རེ་ཟེར། ད་ཕྱི་ནང་གཉིས་ཀྱི་ཁྱད་པར་ག་འདྲས་ཕྱེ་བ་རེད་ལབ་དུས་ཙམ་པ་ལ་ཕྱི་དང་ནང་གི་དབྱེ་བ་ཕྱེ་སྟངས་འདི་ལ། དབྱེ་བ་ཕྱེ་སྟངས་འདི་ལ་མང་པོ་ཞེ་པོ་ཅིག་ཡོད་དེ། ད་ཕྱི་ནང་ནས། ཕྱི་ནང་གཉིས་ཀྱི་དབྱེ་བ་ཕྱེ་སྟངས་བརྗོད་ར། དེ་ལ་དབྱེ་བ་ཕྱེ་སྟངས་འདི་ལ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཕྱི་ནང་ནས་ཁ་ཤས་ཀྱིས་ག་ཟེར་བ་རེད། དབྱེ་བ་ཕྱེ་དུས་ཙམ་པ་ལ་ཨ་ནི་སྒོམ་པའི་དབང་གིས་སྒོམ་རྒྱབ་སྟངས་ཀྱི་དབང་གིས་གཅིག་ཕྱེ་སྟངས། ཡང་སྤྱོད་པའི་སྒོ་ནས་དབྱེ་བ་ཕྱེ་སྟངས། ད་ག་ནང་བཞིན་འབྲས་བུ་སྤང་བྱའི་སྒོ་ནས་དབྱེ་བ་ཕྱེ་སྟངས་འདུག་ཟེར་ནས་དབྱེ་བ་ཕྱེ་སྟངས་མང་པོ་ཡོད་རེད་དེ། ཡིན་ནའི་གཙོ་བོ་འདྲ་བོ་དེ་ཨ་ནི་སྐྱབས་འགྲོའི་སྒོ་ནས་དབྱེ་བ་ཕྱེ་སྟངས་དང་གྲུབ་མཐའི་སྒོ་ནས་དབྱེ་བ་ཕྱེ་སྟངས་གཉིས་ཡོང་གི་ཡོད་རེད། ད་མཁས་པ་ནང་ལོགས་ལ། དཔེར་ན། སྒོམ་པའི་དབང་གིས་ཕྱེ་བ་ཡིན་ན། ད་ཁྱེད་རང་ཚོ་མགོ་ད་ཚུད་མ་རེད་དེ། ངས་ཅིག་བཤད་བཞག་པ་ཡིན་ན་ཅིག་ཐུགས་ཕན་གསོས་ཡོད་ཉེན་ཁ་རེ་བ་ཡོད། གང་ཡིན་ཟེར་ན། ང་ཚོ་ཁམས་གསུམ་ཡོད་ར། འདོད་ཁམས། གཟུགས་ཁམས། གཟུགས་མེད་ཁམས། གཟུགས་མེད་ཁམས་ནང་མཐོ་ཤོས་དེ་སྲིད་རྩེ་རེད། སྲིད་རྩེ་གི་ཉོན་མོངས་ཀྱི་གཉེན་པོ་འགྲོ་རྒྱུ་ཡོད་པ་བྱས་ན། ད་ཕྱི་རོལ་པ་ཡིན་ན་སྲིད་རྩེ་གི་ཉོན་མོངས་དེ་ལ་གཉེན་པོ་ཡོད་མ་རེད། བྱས་ཙང་སྲིད་རྩེ་གི་ཉོན་མོངས་ཀྱི་གཉེན་པོ་འགྲོ་རྒྱུ་ཡོད་པའི་ཆ་ནས་ཨ་ནི་ནང་པ། ད་འདི་འགྲོ་རྒྱུ་མེད་པའི་ཆ་ནས་ཨ་ནི་འདི་འདྲའི་སྒོམ་འགྲོ་རྒྱུ་མེད་པའི་ཆ་ནས་ཕྱི་པ་ཟེར། ཕྱི་ནང་གཉིས་ཀྱི་དབྱེ་བ་ཕྱེ་སྟངས་གཅིག་དེ་འདྲའི་སྒོ་ནས་ཡོང་གི་རེད། ད་སྤྱོད་པའི་གི་ཆ་ནས་དབྱེ་བ་ཕྱེ་སྟངས་གཅིག་ཡོད་རེད། སྤྱོད་པའི་གི་ཆ་ནས་དབྱེ་བ་ཕྱེ་དུས་ང་ཚོ་ལུས་ལ་ཡ། ཕྱི་རོལ་པ་དེ་ཚོ་གིས་ལུས་ལ་ཡ་སྡུག་པོ་ཞེ་པོ་ཅིག་བཏང་ནས། ལུས་ལ་ཡ་སྡུག་པོ་བཏང་། ལུས་ལ་སྡུག་པོ་བཏང་ནས་ཨ་ནི་ཆོས་བྱེད་སྟངས་དང་སྡིག་པ་དག་སྟངས་དེ་འདྲ་བྱེད་དགོས་ར། ལུས་ལ་སྡུག་པོ་བཏང་དགོས་རེད་ཟེར། ང་རང་ཚོ་ནང་པའི་གི་ལུས་ཀྱི་ཀུན་སྤྱོད་དེ་ག་འདྲ་དགོས་རེད། ཆོས་བྱེད་མཁན་དེ་མཐའ་གཉིས་སུ་མ་ལྷུང་བ་བྱེད། ག་ས་ངལ་ཞིང་དུབ་པའི་མཐའ་དང་འདོད་པ་བསོད་ཉམས་པའི་མཐའ་ཟེར། ཨའོ་ས། གྲྭ་པ་ཟེར་དེ་ཧ་ཅང་གི་ཐབས་སྐྱོ་པོ་དེ་འདྲ་བསྡད་དགོས་ཡ་མ། ཧ་ཅང་གི་ཡང་གྲ་རྒྱས་པོ་ཅིག་བསྡད་པ་མ་ཡིན་པ། ལུས་ལ་ཡ། དཀའ་སྡུག་སྤྲད་ཀྱི་ཡོད་རེད་དེ། དེ་འདྲའི་གི་དཀའ་སྡུག་སྡུག་ཅག་དེ་འདྲ་མ་སྤྲད། ཕྱི་རོལ་པ་དེ་ཚོ་ཡིན་ན་དེ་རིང་སང་ཉིན་ང་ཚོ་ཨུ་པཱས་ལབ་ཀྱི་འདུག་ཨུ་པཱས་བྱེད་དུས་ཙམ་པ་ལ་ཕྱི་རོལ་པ་དེ་ཚོ་ཉི་མ་ཉིན་གང་ཁ་ལག་མ་ཟ་བ་མ་ཟ། ཁ་ཤས་ཁ་ཤས་ཆུ་ཐིགས་པ་གཅིག་མ་གཏོགས་མ་བཏུང་ནས་ཨ་ནི་ལུས་ལ་དཀའ་ངལ་སྤྲད་མཁན་དེ། ཨ་ནི་ཁ་ཤས་ཁ་ཤས་མི་སྐྲ་དེ་ཚོ་འཐེན་ནས་མགོ་པགས་པ་ཁོ་ར་བཤུས་ནས་སྡིག་པ་དག་ཡས་ཀྱི་ཐབས་ཤེས་བྱེད་མཁན། ཨ་ནི་བས་ཁྱེད་རང་ཚོ་ད་དེ་རིང་སང་ཉིན་ཀུམ་བྷ་མེ་ལ་ལ་ཡི་ཚོགས་དང་རྒྱ་གར་མ་ཧཱ་ཀུམ་བྷ་ཟེར་ཚོགས་དུས། ཨ་ནི་དགུན་ཁ་ལ་ཚོགས་རེད་དེ། ཨ་ནི་ཡ་དགུན་ཁ་གནམ་གཤིས་གྲང་དང་མ་གྲང་ག་དུས་ལ་ཨ་ནི་ཆུ་མོ་གངྒཱ་གི་ཆུ་ནང་ལ་ཕར་འཁྱག་པ་ནང་བཞིན་འཛུལ་ནས་ད་འདི་ནང་ལ། ཝཱ་ར་ཎ་སི་འདི་བར་ཆུ་མོ་གངྒཱ་གི་ཆུ་ནང་འཛུལ་སྡིག་པ་དག་གི་རེད་ཟེར། ད་ལུས་ལ་ཡ་དཀའ་སྡུག་ཞེ་པོ་ཅིག་བསྟེན་ཡ་དེ་འདྲ་བྱེད་དགོས་ར། ད་དེ་འདྲ་མ་ཡིན་པ་ཟེར། ལུས་ལ་ཡ་དེ་འདྲའི་ཧང་སང་ཡ་གི་ཤུགས་ཆེན་པོ་མ་ཡིན་པ། ཨ་ནི་ཡང་འདོད་པ་དེ་ཡང་ཅིག་ཟ་ཡ་འཐུང་ཡ་ལ་སོགས་པ་འདོད་པ་དེ་ཚོ་ཧ་ཅང་གྲ་རྒྱས་པོ་ཞེ་པོ་ཅིག་གྲྭ་པ་དེ་འདྲ་བསྡད་ཡོད་ར། དེ་འདྲ་བསྡད་ཆོག་མ་རེད་ཟེར་བ། མཐའ་གཉིས་སུ་མ་ལྷུང་བ་ཅིག་བསྡད་དགོས་རེད་ཟེར། ད་འདི་ནང་པའི་གི་འགྲེལ་བཤད་རྒྱབ་སྟངས་ཅིག་རེད། ད་སྤང་བྱའི་འབྲས་བུ་གི་ཆ་ནས་བཤད་ཡོང་དུས་ཙམ་པ་ལ་འབྲས་བུ་འགོག་བདེན་ཨ་ནི་ཐོབ་རྒྱུ་ཡོད་མ་ཡོད། ཐར་པ་ཟེར་ཡ་ཅིག་ཐོབ་རྒྱུ་ཡོད་མ་ཡོད། འགོག་བདེན་ཟེར་ཡ་ཅིག་འདོད་མི་འདོད་ཀྱི་སྒོ་ནས་ཨ་ནི་ཡང་ཕྱི་ནང་གི་དབྱེ་བ་ཕྱེ་སྟངས་ཅིག་ཤེས་ཀྱི་ཡོད། ད་ཡིན་ནའི་ཕྱི་ནང་གི་དབྱེ་བ་ཕྱེ་སྟངས་གཙོ་བོ་དེ་སྐྱབས་འགྲོའི་སྒོ་ནས་ཕྱེ་སྟངས་དང་གྲུབ་མཐའི་སྒོ་ནས་ཕྱེ་སྟངས་དེ་ད་ལྟ་འདིར་ཤེས་ཏེ། ད་སྐྱབས་འགྲོའི་སྒོ་ནས་ཕྱེ་བ་ཡིན་ན། སྐྱབས་འགྲོ་རྒྱུད་ལ་ཡོད་ན་ནང་པ་རེད། སྐྱབས་འགྲོ་རྒྱུད་ལ་མེད་ན་ཕྱི་རོལ་པ་རེད་ལབ་པ། ད་དོན་དག་རྡོག་རྡོག་རེད། འདི་རེད་ད། མཁྱེན་སོང་། སྐྱབས་འགྲོའི་སྒོ་ནས་ཕྱེ་སྟངས་ད་འདི་རེད། ད་སྐྱབས་འགྲོའི་སྒོ་ནས་ཕྱེ་སྟངས་དེ་ག་རེ་ལབ་ན་འདི་རེད། སྐྱབས་འགྲོ་བྱེད་ཚུལ་དཀོན་མཆོག་གསུམ་ལ་ཨ་ནི་སྙིང་ཐག་པ་ནས་སྐྱབས་གནས་ཡང་དག་ཏུ་ཁས་ལེན་གྱི་ཡོད་པ་ཡིན་ན་ཨ་ནི་ནང་པ་ཆགས་ཀྱི་རེད། ཁས་ལེན་གྱི་མེད་ན་ཕྱི་པ། ཕྱི་ནང་གཉིས་ཀྱི་དབྱེ་བ་དེ་འདི་འདྲ་ཞིག་ཕྱེ་དགོས་རེད་ཟེར་ད། གསལ་པོ་ཆགས་སོང་། དེ་འགྲིག་སོང་། ཨོ་རྒན་ལགས། ཨོ་ཡ། ད་གྲུབ་མཐའི་སྒོ་ནས་དབྱེ་བ་ཕྱེ་སྟངས་འདི་ལ་གྲུབ་མཐའི་འབྱེད་ཚུལ་འདི་ལ་ཕྱེ་སྟངས་གསུམ་ཡོད། སྟོན་པའི་སྒོ་ནས་ཕྱེ་སྟངས་དང་། ལྟ་བའི་སྒོ་ནས་ཕྱེ་སྟངས་དང་། ཨ་ནི། བསྟན་པའི་སྒོ་ནས་ཕྱེ་སྟངས་ཟེར་གསུམ་ཡོད། ད་འདི་བསྟན་པའི་སྒོ་ནས་ཕྱེ་སྟངས། ལྟ་བའི་སྒོ་ནས་ཕྱེ་སྟངས། ད་དང་པོ་སྟོན་པ་འདི་ག་རེ་ལབ་ན། སྟོན་པ་འདི། ནང་པའི་གི་སྟོན་པ་དང་ཕྱི་རོལ་པའི་སྟོན་པ་གཉིས་ལ་ཁྱད་པར་ཡོད་རེད་ཟེར་ད། ནང་པའི་སྟོན་པ་འདི་ག་འདྲ་བྱོས་ལ། སངས་རྒྱས་ཁ་ས་ཁྱད་པར་འཕགས་བསྟོད་ནང་ལོགས་ལ་ཡ། སློབ་དཔོན་རྟ་དབྱངས་མ་རེད། སློབ་དཔོན་རྟ་དབྱངས་ཀྱི་ཁྱད་པར་འཕགས་བསྟོད་ནང་ལ་ཡོད་རེད། བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱོད་ལ་སྐྱབས་སུ་མཆི། ཅི་སླད་ཅེས་ཅི་ཁ་ས། དེ་ཅིའི་སླད་དུ་ཞེ་ན་ཁྱོད། སྐྱོན་མི་མངའ་ལ་ཡོན་ཏན་ལྡན་ཟེར། ད་ག་ན་སྐྱོན་མི་མངའ་བ་དང་ཡོན་ཏན་དང་ལྡན་པ། སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པ། ཕྱི་རོལ་པའི་སྟོན་པ་འདི་གས་དེ་ཨ་ནི་སྐྱོན་ཚང་མ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་པ་ཚང་མ་སྤངས་པ་རེད་མི་འདུག་ཡོན་ཏན་གྱི་ཆ་ནས་ཇི་ལྟ་བ་དང་ཇི་སྙེད་པའི་ཡོན་ཏན་ཐམས་ཅད་མཁྱེན་པ་དེ་འདྲ་རེད་མི་འདུག་བྱས་ཙང་སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པ་ཅིག་རེད་མི་འདུག་ནང་པའི་སྟོན་པ་དེ་དེ་འདྲ་ཅིག་ཡོད་རེད། བྱས་ཙང་ནང་པའི་གི་སྟོན་པའི་གི་ཆ་ནས་ཕྱི་ནང་གཉིས་ཀྱི་ཁྱད་པར་ཕྱེ་སྟངས་གཅིག་བྱས། ད་བསྟན་པ་གི་ཆ་ནས། བསྟན་པ་གི་ཆ་ནས་རང་ལ་མ་གནོད་པ་གཞན་ལ་མ་གནོད་པ། ཕྱི་རོལ་པའི་གི་བསྟན་པ་འདི་ག་རེ། རང་གི་ཆེད་དུ་ལ་གཞན་སྲོག་གཅོད་ཀྱི་ཡོད་ར། སོ་སོ་ཡག་པོ་ཡོང་བའི་ཆེད་དུ་ལ་སེམས་ཅན་བསད་ཀྱི་ཡོད་ར། ང་ཚོ་དམར་གསོད་བཏང་གི་འདུག་འོ་ད་ཨ་ནི་ཁ་ཤས་ཁ་ཤས་ཕྱི་རོལ་པའི་བསྟན་པ་ཁ་ཤས་ཨ་ནི་གཞན་ལ་གནོད་པ་མ་ཟད་སོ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 ་ལ་གནོད་ཡ། ད་གིན་ངས་ཞུས་པ་མགོ་གི་སྐྲ་གང་ག་མར་བཀོག་ནས། ཨ་ནི། མགོ་དམར་རོང་དམར་རྐྱང་ཆགས་ནས་ཨ་ནི་སྡིག་པ་དག་གི་རེད་ཟེར་དེ་འདྲས་ཀྱི་ད་གཅེར་བུ་པ་དེ་ཚོ་ལ་དེ་འདྲས་ཡོད་དེ། ད་ནང་བཞིན་ཡང་ཕྱི་རོལ་པའི་བསྟན་པ་ཁ་ལྕགས་དེ་འདྲས་ག་ལ་གྲི་དེ་འདྲས་ག་བྱས་ལྕགས་ཐག་གི་ཏོག་ཙམ་སྒལ་པ་ག་ལ་གཞུས་ནས་སྒལ་པ་གང་ག་རྨ་ཙེ་དགུ་ཙེ་བཟོས་ནས་ཨ་ནི་སྡིག་པ་དག་གི་རེད་ཟེར་དེ་འདྲས། ཨ་ནི་ཆུ་མོ་གངྒཱ་གི་ཆུ་ནང་ལ་མར་ཆུ་གྲང་མོ་ནང་འཛུལ་ནས་ནི་དེ་འདྲས་ཀྱི་ད་སྡིག་པ་དག་གི་རེད་ཟེར་ཡ་ད། ཨོ་ད་དེ་འདྲས་ཀྱི་ག་ད་རང་གཞན་གཉིས་ཀ་ལ་གནོད་པ་ཅིག་རེད་ཤག་ཅེས་གསུངས། བྱས་ཙང་ག་ད་ཁྱད་པར་འཕགས་བསྟོད་ནང་ལོགས་ལ། འདི་གསུངས་རེད། གཞན་དག་རང་དོན་ཆོས་བྱེད་ལ། གཞན་གྱི་སྲོག་ནི་སྦྱིན་སྲེག་བྱེད། སོ་སོའི་གི་དོན་དག་ལ་གཞན་གྱི་སྲོག་སྦྱིན་སྲེག་བྱེད་ཀྱི་འདུག་སྦྱིན་པ་བཏང་བྱེད་ཀྱི་འདུག་གཞན་གྱི་དོན་དུ་ཁྱོད་གཅིག་པུ། མི་གཞན་དག་གི་དོན་དག་ལ་སོ་སོ་གཅིག་པུ་རང་གི་སྲོག་གི་སྦྱིན་སྲེག་བྱེད། འདི་སུ་རེད་ལབ་ན་ནང་པའི་གི་བསྟན་པ་འདི་རེད་ཟེར། ད་ནང་པའི་གི་བསྟན་པ་འདི་ག་འདྲས་ཟེར་ལ་གཞན་གྱི་དོན་དུ་སོ་སོ་བློས་བཏང་མཁན་ཅིག་འོ་ད་འདི་འདྲས་ཅིག་གསུང་གི་འདུག་ཟེར། ད་ཁྱད་པར་རུ་འདི་འདྲས་བྱས་ད། ཁྱད་སོ། ད་བསྟན་པའི་ཁྱད་པར་ལྟ་བའི་ཁྱད་པར་དེ་ད་ལྟ་བ་ག་རེ་ཡོད་ལབ་ན། ནང་པའི་གི་རྟག་གཅིག་རང་དབང་ཅན་གྱིས་གྲུབ་པའི་བདག་ནང་པའི་སངས་རྒྱས་བཅོམ་ལྡན་འདས་མ་བྱུང་སྔོན་ལ་བདག་ཟེར་ཡ་དེ་ཡོད་ཡོད་པ་ཅིག་ཨཱཏྨ་ལབ་ཡ་ཅིག་ཡོད་པ་ཅིག་ད་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་འདི་ག་ལ་ཕེབས་ནས་བདག་ཡོད་མ་རེད་ཅེས་གསུངས། ལྟ་བ་དེ་བདག་མེད་པའི་ལྟ་བ་ཟེར་བསྟན་པ་ད། སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་ཡོད་མ་རེད་གསུངས། ད་རྩ་བ་དེ་རྟེན་འབྲེལ་སྒང་ལ་གསུངས། རྟེན་ཅིང་འབྲེལ་བར་འབྱུང་བའི་སྒང་ནས་བདག་མེད་པ་ཞེས་གསུངས་ཡོད། བྱས་ཙང་ལྟ་བ་འདི་ཁོང་ཚོས་ཨཱཏྨ་ཟེར་ཁས་ལེན། ཨཱཏྨ་དེ་ག་འདྲས་རེད་ལབ་ན་རྟག་གཅིག་རང་དབང་ཅན་གྱིས་གྲུབ་པ་ཅིག་ཆགས་པ། རྟག་པ་བ། ཨཱཏྨ་ལབ་ཡ་དེ་རྟག་པ་ཅིག་རེད། ཨ་ནི་བདག་ཟེར་རྟག་པ་ཅིག་རེད། ཨ་ནི་གཅིག་པུ་བ་ཅིག་རེད། ཨཱཏྨ་ལབ་ཡ་དེ་གཅིག་པུ་བ་ཟེར་ན། ཁོ་ལ་ཆ་ཤས་འདྲ་བོ་ཕྱེ་ཡ་མེད། དཔེར་ན་ང་རང་ཚོ་ལུས་ལ་ཆ་ཤས་ཕྱེ་ཡ་དང་མིག་སྣ་ཁུག་རྐང་པ་ལག་པ་ལ་དབྱེ་བ་ཕྱེ་ཡ་ཡོད་ར། ཁོ་ལ་དེ་འདྲ་ཕྱེ་ཡ་ཡོད་མ་རེད། ཨཱཏྨ་ལབ་ཡ་དེ་ལ། རྟག་པ་བ་རེད་ལབ་ན་ག་རེ། ཁོ་ཤི་ཡ་མེད་པ། མེད་པ་ཆགས་ཡ་མེད་པ། འཇིག་ཡ་མེད་མཁན་ཨཱཏྨ་ཟེར་དེ་འདྲ་ཅིག་ཡོད་རེད། ཨཱཏྨ་དེ་ལ་ཁྱད་ཆོས་གསུམ་ཕྱེ། རྟག་པ་ཡིན་པ། གཅིག་པུ་ཡིན་པ། རང་དབང་བ་ཡིན་ལབ་ན་ཁོ་ལ་རྒྱུ་དང་རྐྱེན་དེ་འདྲའི་དབང་གིས་སྐྱེ་ཡ་དེ་འདྲ་ཁྱད་ཡོད་མ་རེད། ང་ཚོའི་ལུས་པོ་འདི་ན་རྒྱུ་དང་རྐྱེན་གྱི་དབང་གིས་སྐྱེ་གི་ཡོད་ར། ཨཱཏྨ་ལབ་ཡ་དེ་སྐྱེ་ཡ་ཡོད་མ་རེད་ཟེར་བ་དེ་ནི། ཨཱཏྨ་ལབ་ཡ་དེ་སྔོན་མ་ནས་ཡོད་པ་འདྲ་བོ་ཞིག་འོ་ད་དེ་འདྲའི་གི་ཨཱཏྨ་ལབ་ཡ་དེ་ག་རེ། རྟག་པ་དང་གཅིག་པུ་བ་དང་རང་དབང་བའི་གི་བདག་ཆགས་ཏེ་ད། བདག་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འཛམ་བུ་གླིང་འདི་ག་ལ་ཕེབས་ནས་ག་རེ་གསུངས་པ་རེད། ཆོས་ཐམས་ཅད་ཨ་ནི་ག་ལ་བ་རེད། མི་རྟག་པ། དངོས་པོ་ཡིན་ཚད་ཚང་མ་མི་རྟག་པ་ཡིན་པ། ཚང་མ་འཇིག་ཡ་ཡོད་པ། མེད་པ་ཆགས་ཡ་ཡོད་པ། རྒྱུ་དང་རྐྱེན་ལ་བརྟེན་ནས་དབང་གིས་སྐྱེ་གི་ཡོད་པ། ཨ་ནི་ཁོ་ལ་ཆ་ཤས་ཕྱེ་རྒྱུ་ཡོད་པ་དེ་འདྲ་གསུང་གི་ཡོད་རེད་བ། བྱས་ཙང་ད་རྦད་ཁོ་རང་ལོགས་ཀ་བཟོ་འདྲ་ཆགས་རེད་ད། མཁྱེན་སོང་། ད་ཕྱི་རོལ་པའི་གི་དེ་འདྲས་ཅིག་མ་ལ་རང་ལ་ཐུག་གི་ཡོད་རེད། ད་དེ་ག་འདྲས་ཐུག་གི་ཡོད་མེད་དེ་ང་ཚོ་རྗེས་མ་ཚོགས་ཐེངས་རྗེས་མ་ལ་ཞུ་རྒྱུ་ཡིན། དེ་རིང་འདིར་བཞག་གི་ཡིན། ལགས་སོ། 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 འོ་ད་ག་ཡིན། ཐུགས་རྗེ་ཆེ། ཁྱེད་རང་ཚོགས་ཐེངས་རྗེས་མ་ལ་ཕེབས་ན་འགྲིག་འདུག་ངས་འདི་སུ་སེ་བཞག་ལགས་སོ། རྒན་ལགས་ཐུགས་རྗེ་གནང་།